ཨ་ཡོ། ད་ཞོགས་ཀས་ཆུ་ཚོད་8པ་སངས་རྒྱས་ཚེ་རིང་བྷི་རེག་ཕ་སི་ཟ་དེ་ཡོད་རེད། ད་ཡང་སངས་རྒྱས་ཚེ་རིང་དེ་རིང་བྷི་ལཌ་གུ་རུབ་ཅིག་ཅིག་ཅིག་འགྲོ། ཨ་ཡོ། ངས་ད་ཧ་གོ་བོར་ད་ག་རེ་ཡིན་པ་ར། ཡིན་ནའི་ད་སངས་རྒྱས་ཚེ་རིང་སློབ་གྲྭ་ཨེཌ་མི་ཤན་ར། འོ་དེ་གི་ཤོག་གུ་དང་དེ་ནི་པུ་ར་གོ་ད་བྷི་ལཌ་གུ་རུབ་དང་ཤོག་གུ་འབྲི་རྒྱུ། ཀར་ཊུན་སྐད་ཆེ་ཞིག་ཏུ་གོ་ཆེ། ད་ང་ཡང་བྷི་རེག་ཕ་སི་ཟ་དགོས། དེ་འདྲ་གཞན་པ་ད་དང་གི་ནི་ཟ་ཚར་ཡ་རེད་ད། ཡང་སློབ་གྲྭ་ཁོ་བེ་བི་རུམ་ཡོད་མ་རེད་འགྲོ་ལ་ཟ་ནི་ལོས་ལོས་ཕྱིན་དེ་དེ། བེ་བི་རུམ་ཡོད་ན་བེ་ད་སྨན་ཁང་དང་པོ་ང་སེ་འགྲོ། ཆུ་ཚོད་10པ་ཏག་ཏག་ལ་སྨན་ཁང་སླེབས་པ་བྱེད། ཨ་ནི་ཁོ་ལ་ཁྲག་ཊེ་སི་བྱེད། འདི་བྱེད་ནི་ཚུར་སླེབས་ར། བེ་བི་རུམ་བསྐྱལ་དགོས་བསམ་སྟ། ད་མི་འདུག་ད་མེད་ལ་ཟ། ཨ་ལོ། ཨེ་ཡ་ཡ། ད་བྷི་རེག་ཕ་སི་ཟ་ཚར་འདུག་འགྲོ། ཡ་ད་ཆོམ་ཚར་བའི་སངས་རྒྱས་ཚེ་རིང་ང་ནི། སངས་རྒྱས་སྨན་ཁང་གྲས་ལ་སངས་རྒྱས་ག་འདྲ་ཆོམ་ད། དང་པོ་ང་ནི་སྨན་ཁང་འགྲོ། ཚུར་སླེབས་ཏེ་ནང་གཙང་མ་བཟོ་དགོས། སངས་རྒྱས་སྟོན་དགོས། བེག་ཆུང་ཆུང་དེ་ལྟ། ཞུ། བེག་ལྟ། སངས་རྒྱས་ལྟ་ད་མི་ལྟ་ད། ཨམ་དེ་ལྟ་ད་སངས་རྒྱས། ད་ནང་པུ་ར་བཀྲམ་ཤོར་ད། ད་པུ་ར། ད་ཚུར་སླེབས་མ་ནི་མེད་ད་གཙང་མ་བཟོ་ཡ། གཙང་མ་ག་ཚོད་བཟོས་ནས་ཡང་པུ་ར་རང་འཇགས་རང་འཇགས་བླུགས་ཤག་ཤག་ཤག་གོ་ཡ། ཤ་མ་ཁུར་ད་ཁྱེའུ་ཤོ། དམ་གོ་ཤོ། We can share. Yay! We can share. Yay! We can share. Yay! Please. Okay. Can share དང་ཨེ་འདྲ་ད། Sharing is caring. Oh, sharing is fun. We can all share together. It's time to everywhere. Can you share? Can you share? Please. Alright. Oh yes. Okay, ལ་བོར་ད་གོ་ཡ། ད་འགྲོ་བ་ད། Bye bye ལབ། Bye bye. དེ་ད་ད། Bye bye. ལ་ནབ་ཏུ་ཐེན་ཤི་ད་རུ་མལ་ཀམ་ཤེ་རུ་མལ་ཏུ། Let's go. Let's go. ལ་དམ། ལེགས་མེ། Merrily, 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 merrily. ཡ་ནབ་ཏུ་ཁིཤ། ནབ་ཏུ་ཁིཤ། Oh, very good. སྒོར་མོ་ལྔ་དོན་དག་ལ་ར་རང་རང་ཅག་འབབ་དགོས་ཁེ་སྐྱོན་ས་ཡོད་ཤི་ན་ཚོ་མ་ཡོད་འབབ་དགོས་ཐག་རིང་པོ་པོ་ཡོད་རེད། སྒོར་མོ་ལྔ་ཅན་བཟོ་ག་འགྲོ་དགོས་རེད་ཡང་། དེ་ཅག་སྲིང་པོ་དེ། ཡ་ད་ཚར་སོང་། ཚར་སོང་། B པོ་ཟི་ཊིབ་རེད་སངས་རྒྱས་ཚེ་རིང་། B པོ་ཟི་ཊིབ་ཡིན་པ་ད་ཧ་ད་གོ་གི་ཡོད་རེད་ད། ཡིན་ན་ཡང་ད་རི་པོར་ཊི་དགོས་རེད་ལ་ར། འོ་དེ་གི་རི་པོར་ཊི་བྱེད་དུ་སླེབས་ཡིན་པ། ཡང་ད་ནང་འགྲོ་ཡིན་སངས་རྒྱས། ནབ་ཙར་ཏོ་ད་ནབ་ཏུ་ཐོན་ཤོག་ནབ་ཏུ་ཁིཤ། ཁིཤ། ཧེ་ཁིཤ་ཨ་མ་ཡིབ་དེ་ཧེ་ཁིཤ། ཧེ་ཁིཤ། ཧེ་ཁིཤ། ད་ཁིཤ་ད་སངས་རྒྱས་ཨ་མ་ནབ་ཏུ་ཅིག་ཨ་ཀ་འདུག་ཨ་ཀ། ད་འགྲོ་ཡར་ད་མང་དེ་བས་ཧེ་ཁིཤ། ད་ནང་ལས་ཚ་ཡིན་སངས་རྒྱས་ཚེ་རིང་ང་ནི། སངས་རྒྱས་ཚེ་རིང་ཁོ་རང་བེག་ཆུང་ཆུང་དེ་ཁྱེར་ཁྱེར་པ་དེ་ཤི། ཇོ་བླུགས་ཡོད་འགྲོ་སྟོང་པ་སྟོང་རྐྱང་རེད་ད། ཅ་ལག་ཇོ་ཡོད་འགྲོ་ཅི་དེ་ཤི། ལེའོ་ད་མོ་བལ་དེ་སྟོན་ད་ལ་ཨ་ར་ར། ད་ནང་དེ་གཙང་པོ་ཚོ་དང་པོ་ཁ་ལག་སོ་དུ་ཉིན་ངོ་རེད་ཚ་ཤི། དེ་མ་ཁ་ར་རེ་སྨན་ཁང་ལ་ར། གོ་ག་རེ་དེ་ཧེལ་ཀཊ་གོ་ལེན་པ་སྒོར་མོ་25ཡིན་ཟེར་ར། ཨ་ནི་ང་ལ་སྒོར་མོ་5ཅན་ཞིག་མི་འདུག་དེ་ངེད་ཀྱི་སྒོར་མོ་20སྤྲད་ཡིན་པ། སྒོར་མོ་5ངེད་ཀྱི་རི་པོར་ཊི་ཅེག་བྱས་ཚར་ནས་ང་ལོག་ཡོང་དུས་ངས་ཁྱེར་ཡོང་གོ་ལེན་པ། དེ་ག་རེ་སྒོར་མོ་5ཅན་སོན་ཁྱེར་ཡོང་གོ་ལེན་པ། མ་མ་ད་ལྟ་རང་ཁྱེར་ནས་ཤོག་ཟེར། སྒོར་མོ་5སུ་སྤྲད་ཀྱི་རེད་ཟེར། ཨ་ཙི་ངས་སྤྲད་གོ་ལེན་པ། ངེད་ཀྱི་ཀེ་ཤི་ཅན་སོན་ནས་ཁྱེར་ཡོང་གོ་ཟེར་ཡིན་པ། ཡིད་ཆེས་མ་བྱས་ནས་ཞེད་སྣང་ཚ་ལོས། ཁྱེད་རང་མོ་ཁྱོད་ཀྱིས་དང་པོ་སྒོར་མོ་5ཁྱེར་ནས་ཤོག་ལ། ད་སྒོར་མོ་5ཅན་སོ་ག་ས་མ་ཚོང་ཁང་བར་དུ་འགྲོ་ཡིན། སུ་གཅིག་ལ་མེད་མེད་ལ་ཡིད་དུ་ར་སྐད་ཆ་དྲིས་དུས། ཞེད་སྣང་ཚ་ལོས་ཨ་འདྲེ་ཧང་སང་སང་ཨ་ནི་དཀོན་མཆོག་གསུམ་ཕྲུ་གུ་རྒྱབ་ལ་ཁྱེར་བསྡད་ར་འདི་སྒང་ལ་རྐྱེན་རྩ་ཡར་འཛེགས་མར་འཛེགས་བྱེད་ར་ཐང་ཆད་ཀྱི་འདུག་ཡ། ང་ཡར་སླེབས་ནི་སླེབས་ཀྱི་རེད་ར་ངེད་ཀྱི་སྒོར་མོ་50་ལོག་ཡོང་དུས་ཁྱེར་ཡོང་དགོས་ཟེར་རིན་པ་མོ་གོ་ད་ལྟ་རང་ཁྱེར་ནི་ཤོག་ཞེད་སྣང་ལ་སྒོར་མོ་5་ཁྱེར་ནི་ར་ང་ཚོ་ད་ཁོ་ལ་སྒོར་མོ་5་མ་སྤྲད་ཕྱུག་པོ་ཆགས་ཡ་ལ་ང་ཚོ་ཞེད་ཀྱི་ཡོད་འགྲོ་ཡ། ང་ཚོ་ཕྱུག་པོ་ཆགས་ཀྱི་ཡོད་འགྲོ་ཞེད་དེ་ཤི། ང་ད་ཨེ་འདྲེ་རླུང་ས་སྐད་རྒྱབ་ཡིན་ངེས་ད་ར་ཁྱེད་རང་ད་ཨེ་འདྲེ་ཡིན་ན་ད་དཀོན་མཆོག་གསུམ་ནང་ལ་སྙིང་རྗེ་ཁ་ཤས་ད་ཕྲུ་གུ་ལྟ་ངན་མེད་ཨེ་འདྲེ་ཉང་འདྲེ་ལ་ཁྱེད་སྒོར་མོ་5་འདོན་ཐ་ལ་ར་པུ་ར་སྐོར་ར་རྒྱབ་བཅུག་ས་རེད་ལས་སྨན་ཁང་པུ་ར། ཁྱེད་སྒོར་མོ་5་མ་སྤྲད་ག་འགྲོ་ལས་ལས་ཀ་ཚར་ནས་མི་ལོས་ལོས་ཅིན་སྤྲད་ག་ཡོང་གི་ར་ཡ་སྤྲད་གི་ར་མི་དེ་གམ་དེ་ཡིད་ཆེས་ད་ཕྱིན་འགྲིག་ད་སྒོར་མོ་5་ལ་ག་ན་ཁྱེད་འགྲོ་བར། ཧང་ཁོ་རང་སང་སང་ནི། ཨ་ཡ་ཡ་ད་དང་པོ་དུག་ལོག་བརྗེ་པོ་རྒྱབ་དུག་ལོག་བརྗེ་པོ་རྒྱབ་ཁ་ལག་བཟོས། དེ་རིང་ང་ཚོ་སྙིང་རྗེ་ས་ཆ་གཉིས་གསུམ་ནས་ར་སེ་བིན་ཨོ་ཌར་སླེབས་ད་ར་དེ་པོ་སི་ཊི་ཨོ་ཕིས་ལ་བཏང་ག་འགྲོ་རེད། དེ་ཡང་འགྲོ་ཡ་ར་མ་ག་ཅི་ན་ང་ཡང་བེ་བི་ག་ཅི་ཁྲག་ཅེག་བྱེད་ག་འགྲོ་ར། ཨ་ནི་ང་རང་པར་ནར་གྱི་བཏང་ག་འགྲོ་རེད། པར་ནར་གྱི་བཏང་རེད། སེ་བིན་ཨོ་ཌར་སླེབས་རྒྱུ་དེ་ར་མོ་གིས་བཏང་ཚར་ཤག་ཨ་ར་ར་ཨ་ནི་ཨོ་ཌར་སྤྲད་མཁན་ད་མིང་མ་སྟོན་དགོས་ར་ཡང་ཁ་ཤས་ཡང་འཚེར་གྱི་འདུག་ཡ། མིང་མ་སྟོན་དགོས་ར། ཨ་ནི་ཐུགས་རྗེ་ཆེ། ང་ཚོ་གི་ཕྱི་ལོགས་ཀྱི་ཕར་སི་ཊི་ཨོ་ཌར་དེ་རེད་ལབ་ཅོ། ཕྱི་ལོགས་ཀྱི་ཕར་སི་ཊི་ཨོ་ཌར་དེ་ཁྱེད་རང་ཚོ་གསུངས་རེད། ཨ་ནི་ཐུགས་རྗེ་ཆེ། ཨ་ནི་ཁོ་རང་ཚོ་འདིར་ད་ནང་ལ་ཟ་ཡ་བྱེད་དུ་རེད། ནང་ལ་ཟ་ཡ་དེ་དུ་མི་ནི་མམ། མི་ནི་མམ་པེ་ཀེ་ཊི་ལྔ་རེད། པེ་ཀེ་ཊི་ལྔ། ཉུང་ཤོས་པེ་ཀེ་ཊི་ལྔ་རེད་ར། ཨ་ནི་གཅིག་གིས་ད་ཤ་རྐྱང་རྐྱང་ལྔ་ཟེར་ར། གཉིས་ཀྱིས་ཨ་ནི་ཤ་དང་ཝེཇ་མིག་སི་བྱས་ནས་ལྔ་ཟེར། ཨ་ནི་དེ་ཚོ་ལ་པུ་ར་བཏང་ཚར་ཡིན། ང་ནི་ཁ་སང་ནས་སེམས་འགྲིག་གི་ད་ཡང་མི་གི་སྙིང་རྗེ་བཏང་ར་པེ་ཤ་པུ་ར་སླེབས་ཚར་ར། ཨ་ན་ང་ཚོ་འདི་ལ་ཡང་སླེབས་བན་ཆ་ཡིན་འདྲི་ཆི་ས་ཡ་པེ་བཏང་ཡ་མ་ར་ནས་དུས་ཚོད་མ་ར་ནས། ད་དེ་རིང་བཏང་ཚར་ར་དེ་སེམས་པ་ཚ་ལྷོད་ཤེས་ཚར་ས། སེམས་པ་དེ་བདེ་ཡ་ཆགས་ས། ཨ་ནི་ཁོང་ཚོ་གི་པེ་ཤ་ཐེ་བ་ཨེག་སི་ཊ་ཡོད་ངེས་པུ་ར་ཕར་བསྐུར་ཚར་ཡིན། ཨ་ཡ། ད་ཁ་ལག་བཟོ་ང་འདི་པུ་ར་ན་གི་འདུག་སངས་རྒྱས་ཚེ་རིང་། ཁུར་ཏ་ཁྱེར་འགྲོ་གོ་ར་ཁོ། ཁོ་གི་ས་ཆ་གཅིག་ལ་བསྡད་ཀྱི་མིན་ད། ཨ་འདི་ཕ་གི་དོ། ད་ཁོ་འདི་པུ་ར་ན་གི་འདུག་དང་པོ་ཁ་ལག་བཟོ། དེ་ཡང་ནང་གཙང་མ་བཟོ་དགོས་འདུག་ད། ཁ་སང་ཨལ་མ་རི་སྒང་ཆེ་ར་ཁོ་གི་དུག་ལོག་པུ་ར་གཡུག་ཨ་ཙོ་ཁོ་ཆུ་ཊི་ཡོད་ན་ད་ཉང་ད་ནང་པུ་ར་གཏོར་ཁོ་རང་མ་ནི། ཚང་མ་ལ་ཞོགས་པ་བདེ་ལེགས། ད་ཡང་ད་ལྟ་ང་བ་ཛར་ཅིག་སླེབས་ཏེ། གར་ཕྱིན་ལེ་ཡིན་ལབ་ན། ཁ་སང་ང་རང་ངོ་ཤེས་པ་ངོ་ཤེས་པ་ལབ་ན་ཡང་ང་ཚོ་མོན་གྷོ་སྒྲོལ་མ་སྲས་སོགས་ལ་སྙིང་རྗེ་ང་ཚོ་ལ་ཡག་པོ་བྱེད་མཁན་ཅོ་ཅོ་དགྲ་འདུལ་ལབ་ཀྱི་ད། འོ་དེ་ལ་ཅོ་དགྲ་འདུལ་དང་ཨ་མ་ཁོང་ཚོ་ལ་སྙིང་རྗེ་ཁམ་བུ་དང་ཕྱུ་ར་ཅིག་དེ་བསྐུར་དགོས་བསམ་ཟེར་ར། ད་ང་ཚོ་ཕར་བསྡད་དུས་པ་རུ་ལ་དཔེ་ཡག་པོ་བྱས་ཟེར་ར། འོ་དེ་གི། ད་སྙིང་རྗེ་ཡག་པོ་བྱེད་མཁན་ལ་བྱེད་རྒྱུ་མེད་ལབ་ཀྱི་འདུག་ད། ད་སོ་སོ་གིས་མང་པོ་བྱེད་མ་ཐུབ་ན་ཡང་ཉུང་ཉུང་ཅིག་ཡ་ལ་དྭགས་ཀྱི་རྔན་པ་ཡིན་ལབ་ནས་བསྐུར་དགོས་བསམ། དེ་ཞོར་ལ་ར། ཧེར་སི་པ་དང་རུ་ཊི་ཊེ་ཆབ་ཅིག་བྱེད་དགོས་བསམ། རུ་ཊི་ཊེ་ཆབ་བྱེད་འོ་ནོ་སྐྲ་པུ་ར་ཟབ་ར་རྒྱག་གི་འདུག་ད་ང་འོར་ད་སྒོ་ཕྱེ་ཡོད་མེད་ཧང་མ་སི། ཏིས་སྔ་སེ་འགྲོ་སྔ་སེ་སླེབས་བཞག་དགོས་བསམ། སྒོ་ཕྱེ་མེད་ན་ཡང་སྒུག་བསྡད་འོ་ཁེག་རེད། ཡ་ཡ། ཐུ་འོ་ད། ཅེ་ལ། ཡ་གཅིག་ཏུང་ག་འགྲོ་ཡིན་ད་ར། ཝན་པ་ལ་སི་ལ་ཀ་བར་གཅིག་བརྗེ་པོ་རྒྱབ་ལི། ཝན་པ་ལ་སི་དང་15་གཉིས་ཀ་ག་ཅི་ཡ་ཀ་བར་དང་སི་ཀི་རིན་གྷ་ཌི་ཡ་སངས་རྒྱས་ཚེ་རིང་གི་ཡོད་ཤི་ནང་ཚོགས་བཟོས་ཤོད། འོ་དེ་བརྗེ་པོ་རྒྱབ་ལི་ད་དང་པོ་ཁམ་བུ་ཉོ་གོ་ཐོ། ཇ་ཏུང་ག་འགྲོ་ཡིན་པ་གར་ཅི་ན། སི་ཀུ་ཊི་བཏང་ལེ་ར་མིག་པོ་པུ་ར་གྲང་མོ་ཆགས་ར། དེ་སྟེའུ་མི་སྐྱོ་འགྲོ་ཤ་དེ་ཇ་ཚ་བོ་ཚ་བོ་ཅིག་འཐུང་ག་འགྲོ། ད་ལྟ་འོ་ད་ཁམ་བུ་དང་ཕྱུ་ར་དེ་ནི། དང་པོ་སྐད་ཆ་འདྲི་དགོས་ད། ཕ་གི་ལ་ཨི་བི་ཅིག་ཡོད་རོ་དེ་ལ་ལྟ། འདི་ལ་སྒོར་མོ་800་ཡིན་ཟེར། འདི་ལ་སྒོར་མོ་600་ཡིན་ཟེར། ཨི་དང་ཨི་མིག་སི་ཅོ་ནི་ཀི་ལོ་ཕེད་གཏོང་མ་ན་ཨ་ཅེ། ཨི། མིག་སི་ཅོ་ནི་ཀི་ལོ་ཕེད་ཅིག་གཏོང་། མིག་སི་ཅོ་ནི་སྤྲད་ད་ལེ། ཁམ་བུ་འདི་འདྲ་གོང་ཆེན་པོ། ཁམ་བུ་འདི་ལ་ཕྱུ་ར་དཀར་པོ་མིན་ཕྱུ་ར་དཀར་པོ་འདི་ལ་ད། འདི་ཕྱུ་ར་དཀར་པོ། འདི་རྙིང་པ་ཡིན་ས་སེར་པོ་རོ་ཆགས་ཤག་བཏང་ད་ཨི། ཨི་མིག་སི་ཅོ་ནི་ཀི་ལོ་ཕེད་གཏོང་ད། ཨི་གཉིས་ཀ་མིག་སི་ཅོ་ནི་ཨི་ཚང་རེད་གཅིག་པ་ཡིན་ཧ་ལ། མིག་སི་ཅོ་ནི་ཀི་ལོ་ཕེད་གཏོང་། ད་དེ་ནི་ཡང་ཕྱུ་ར་དཀར་པོ་ཅིག་བཏང་འགྲོ། ཕྱུ་ར་མངར་མོ་རག་མ་སོང་། འདི་ཀ་ལར་ཡོད་རྒྱུ་དང་ཀ་ལར་མེད་རྒྱུ་མིག་སི་བྱས་ནས་ཀི་ལོ་ཕྱེད་ཀ་ཅིག་ཉོས་ཡིན། ད་ཀ་ལར་མེད་རྒྱུ་ཡག་ག་རེད་ད། ཡིན་ནའི་ཕྱི་ལོགས་མི་དེ་ཚོ་ཀ་ལར་ཡོད་རྒྱུ་གཙང་མ་འགྲོ་ཐེབས་ར་འདི་ཡག་ག་བརྩི་གི་འདུག་སྟེ། མིག་སི་བྱས་ནས་ཀི་ལོ་ཕྱེད་ཀ་ཅིག་དེ་ནི་དགོན་པ་གི་ནང་ལོགས་ལ། ཀོམ་པི་ལེག་སི་དགོན་པ་གི་ནང་ལོགས་ལ་ཡ། འོ་དེ་ལ་ཆུ་ར་དཀར་པོ་རག་གི་རེད་གལ་སྲིད། འདི་ནི་མ་རན་ད་བྱས་མེད་དེ། འོ་དེ་ལ་ལྟ་ག་འགྲོ་དང་པོ། དེ་ལ་ཡོད་མི་མི་འདུག་ཕལ་ཆེར་དེ་ལ་རག་གི་རེད། ང་ཁ་སང་དེ་ལ་རག་ཆུ་ར་མངར་མོ་ཡོད་ད། མེ་མེ་ལེ། ཆུ་ར་མངར་མོ། ཆུ་ར་མངར་མོ་གསར་པ་ཡོད་ད། ཨིས། मीठा चूरा है? खत्म। नहीं है? बिल्कुल खत्म। झूठ मत बोल, थोड़ा तो होगा। सच में नहीं। ये अंकल तो बहुत महंगा दे रहे। हाँ, हम तो महंगा दे रहे हैं, सस्ता तो होता है। इनसे 800 में तो देते ही है। नहीं यार। आए। उधर जाओ, उधर। ད་མི་འདུག་ད་ཨང་ཀལ་དེ་མེ་མེ་ལ་འདུག་ད་ར་ཟངས་དཀར་གྱི་ཅིག་ཡིན་སྲིད། ང་ཧ་གོ་མེད་ཡ། ཡང་ཡག་པོ་ལྟ་སྟངས་ཤེས་ཀྱི་མེད་བ། ཡང་སེར་པོ་འགྲོ་ཞིག་འདུག་ར། སེར་པོ་ཡིན་ན་ཡང་ང་ད་ལྟ་བར་དུ་ང་མིག་གིས་སེར་པོ་ཡིན་ན་དེ་རྙིང་པ་རེད་ལབ་ས། ཡང་སེར་པོ་སེར་པོ་ཉོ་ནས་བསྐུར་ན་ཡག་པོ་མེད་ར། མི་ན་ན་དཔེ་ས་ར། མི་ལ་ཡོད་ལ་དེ་ད་རྙིང་པ་རེད་ཤག་ལྟ། སྟོན་ད། ཨེ་གང་ཚང་མ་སྟོན་ད། ཙ་པིག་སྟོན་ད་ལྟ་ཅི་ད། ཨ་མ། དེ་ད་ད་ཨ་གུ་ལི་ལྟོས་ད། ཨེ་ཤུ་གུ་པུ་ར་ཙི་ཙི་ཟ་དེ་ཚོང་། མི་འདུག་ཡང་འདི་རྙིང་པ་རེད་ཤག་ཡ། ཙི་ཙི་ད་ཙི་ཙི། གའོ་འགྲོ་སི། ད་ཙི་ཙི་ད་ཙི་ཙི། ང་དེ་གླེ་བ་ཟར་ལ་ད་རེས་བྱེད་ནི་ཡིན་པ་ཁོ་དེ་ས་ལ་ཙི་ཙི་ད་ཙི་ཙི་ད། ཙི་ཙི་དཔེ་མང་པོ་འདུག་ཆུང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 ་ཕར་བྲོས་སི། དེ་ད། ད་ཙི་ཙི་དཔེ་མང་པོ་འདུག་ད་ད་ད། ག་འགྲོ་སི། ད་ད་ཏིས་འགོར་ས་རེད། པ་ལར། ང་ཤེས་མཁན་པ་ལར་འདི་ཡ། ད་ད་ཆུ་ཚོད་12་ལ་མ་སླེབས་ས་མ་རེད། ད་ད་ད་ཨེ་འདྲ་བྱེད་འོང་ད། ཨེ་ན་སྐོར་ར་རྒྱབ་བསྡད་ཤག་ད། སྐོར་ར་རྒྱབ། ཁ་ལག་འདྲ་ཟ་འགྲོ་ད། ཐུག་པ་འདྲ་ཅིག་བཏུང་བ་ཉུང་ཁ་ལག་ཆུ་ཚོད་12་རེད་འགྲོ་འདུག་ད། ཨ་ཡོ་ཏིས་དེ་ནི་རེས་བྱེད་དེ་འགྲོ། ཇིང་པན་ཇིང་པན་ལ་ཡི་དུ་སྙིང་པོ་འགྲིག་ཡོད་ས་མ་རེད། དེ་པུ་ར་ན་ཡི། དེ་པུ་ར་ན་ཡི་དུ། སྙིང་པོ་མ་འགྲིག་ར། ཁྱོན་ནས་མི་འདུག་དང་པོ་སངས་རྒྱས་ཚེ་རིང་གི་འདི་ཕྱིས་ས་ར་དེ་འདྲེ་ད་ཤོར་ར་ད་ད། སངས་རྒྱས་ཚེ་རིང་གི་སྣུམ་ལི་ཊར་5་པ་གི་འདྲ་པ་ནང་སྣུམ་ཡོད་ར། སྣུམ་ནང་ཆུ་བླུགས། ཆུ་དེ་བཱཐ་རུམ་ནང་བླུགས། ཐེངས་ང་འདྲེ་ད་ཤོར། ལག་པ་འདི་ན་རུ་ཁེས། ཡ་ཡ་ད་དེ་ཕྱི་ལ་སྐོར་ར་རྒྱག་དེ་ཤོག་དེ་ཕྱི་ལ་འགྲོ་བ་ད། ད་དེ་ཤོ་ཤོ་འདི་ལ་ཁམ་བུ། ཁམ་བུ་ཀི་ལོ་1་ཀི་ལོ་ཕྱེད་ཀ་ཕྱེད་ཀ་ཕྱིན་ལོ་ག་ཚོད་དེ་ཆུ་ར་པའོ་1་རེད། ཆུ་ར་ཡག་པོ་མི་འདུག་དེ་པའོ་1་པོ་རེད། ཆུ་ར་གསར་པ་མི་འདུག་ད་དེ་སྦྱར་དགོས་ད། ད་དེ་བཏང་དེ་ད་ཀི་ལོ་བསྐྱལ་དེ་འདུག་ཅ་ལག་བཏང་དེ་ཅོ་ཅོ་འགྲམ་དུལ་ག་ཅི། ཀི་ལོ་100་སི་པིཌ་པོ་སི་ཊི་བྱེད་ལབ་ཡིན། अच्छा, मैं अपना यूजर आईडी भूल गया हूँ, तो क्या है? ངས་ས་ནས་ཅི། པོ་སི་ཊི་ཨོ་ཕིས་ནས་བཏང་སྟེ་པོ་སི་ཊི་ཨོ་ཕིས་ནས་ལས་ཀ་པུ་ར་མཉམ་དུ་འགྲུལ་སོང་། ད་ཅ་ལག་བཏང་ཚར་ཡིན། ཅོ་ཅོ་ལ་རི་སིཊ་དེ་པར་གྱི་རྒྱབ་བཏང་ཤག་ཅོ་ཅོ་འགྲམ་དུལ་ལ། དང་པོ་ཕོན་ནམ་བར་བྲིས་བྱས་ཏེ་ད་ཕོན་ནམ་བར་གོ་ནས་བྲིས། ད་དེ་རིང་ལས་ཀ་པུ་ར་གྲུབ། ཡང་ད་ཉོ་ག་གཅིག་པུ་ལས་ཡིན་ད་ར། ད་ལས་ཁོ་རང་གི་པོ་སི་ཊི་ཨོ་ཕིས་ནས་བཏང་བཞག་ཡིན་པ་འདྲ་རེད། དེ་ལ་སྒུག་བསྡད་དགོས་འདུག་ར། ཆུ་ཚོད་12་བར་དུ་སྒུག་ནི་སྒུག་དགོས་འདུག་ར། ང་ད་སེ་ལོན་གཅིག་འགྲོ་དགོས་ཡོད། ཧོ་དེ་གི་ཤར་ཤར་བཏང་བཞག་ད་གྲུབ་ཚར་སོང་། ད་འགྲིག་ཚར་སོང་། ད་ག་རང་ཅག་རང་ཅག་ལས་དགོས་མེད་ར་བར་བར། ཨ་ཡ་ག་གཅིན་པ་ན་ནི་ཤི་ཁྲུ་ཁྲུ་གཅིན་པ་དེ་འདྲ་ནས་འདུག་ད་བེ་བི་བོ་ཌི་ཝ་ཤི་གཅིག་ཉོ། དེ་ལ་རྫུན་ལྟ་བ་ད། ཨ་ཡ་འདི་དུམ་དེ་ཡ་འདུག་འགྲམ་ལ་ར། ཨེས་ད་ངས་ཧ་ནི་ལོ་ག་བླུགས་ལ་ཡིན་པ། ང་ཇིན་ཇར་ལེ་མོན་ཧ་ནི་གཅིག་ང་ཡིན། ཧ་ནི་ལོ་ག་མ་བླུགས་ན་ཡང་ཁ་ཤས་ཀྱིས་ཡང་ཅི་ནི་ཡ་བླུགས་སྲིད་ར། འོ་དེ། हनी और चाहिए तो बता देना। पहले से ही ज्यादा डाल देता ले। ཧ་ནི་ད་ད། ཧ་ནི་སྦྱར་བཞག་ཡོད་ད། ཧ་ནི་ད་ད། ཐུ་མ་ཆེ་ག་སེ་ཟེར། ད་བྲེག་ཕ་སི་ཊི་ཐེབས་ཆག་ཅིག་ཚར། ཨ་ལུ་པ་ར་ཊ་ཅིག་ཟ་ཡིན་པ། དེ་ཡང་ཟ་ཁང་ཆེན་པོ་ཆེན་པོ་འཛུལ་ར་ཟ་མ་ཐུབ་ར་ཆོ་མེད་ཀྱི་པེ་ཤ་འཕྲོ་བརླག་རེད་ཤག་དུམ་དེ་ཡ་བཞི་ན་འཛུལ། ཨ་ལུ་པ་ར་ཊ་ཅིག་ང་ཇིན་ཇར་ལེ་མོན་ཅིག་བཏུང་། ད་འགྲོ་ཡིན། སེ་ལོན་ད་ཆུ་ཚོད་12་ལ་སླེབས་ཀྱི་ལ་ས། ད་ཕལ་ཆེར་སླེབས་ཚར་ཡིན་འགྲོ། ད་འགྲོ་ཕ་ཡི་ལེན་ཐུག་གོ་ལོ། ད་དེ་རུ་སྤྲད་ཤག་ལོས། ད་ཇུས་ར་ཏི་བཞག་བཞག་ད་ཚར་སོང་། ད་ལོ་རུ་ཧེར་སི་པ་ཕྱི་ར་ཁྱགས། ད་ཅི་ན་ད་གནམ་གཤིས་དགུན་ཁ་སླེབས་ཚར་ར་གྲང་མོ་འདུག་ཁྱགས། ད་ཡ་ད་འགྲོ་ནང་ལེན་ཐུ་ལས་ཅོ། ད་དགོང་དག་ཆགས། དགོང་དག་ཆགས། ནག་ཁུང་ད་ཆགས་ཡོད་མ་རེད་ད། ནག་ཁུང་ད་ཆགས་ཡོད་མ་རེད། སངས་རྒྱས་ཚེ་རིང་ང་གཉིས་ར་ཅི་མ་བཟོ་དགོས་བསམ། དགོང་དག་ར་ཅི་མ་པགས་པ་བཤུས་དུས་སངས་རྒྱས་ཚེ་རིང་པགས་པ་ཁ་ནང་ཁྱེར་ར་དེ་ཟ་གི་མ་རེད། འོ་དེ་གི་དེ་དེ་གམ་བཤུས་ཚེ། ཕ་དེ་མ་དེ་རྩེད་མོ་རྩེ་དེ་ཇ་བཏུང་གི་ནས། ཨ་ཚ་འདུག་ད་མ། ཁོ་ཡང་ར་ཅི་མ་གི་པགས་པ་ཁ་ནང་ཁྱེར་ན་ཡོ། ཐེངས་མ་གཅིག་ཁྱེར་ན་ཡང་པུ་ར་ཟ་གི་མ་རེད། འོ་དེ་གི་ར་ཅི་མ་པུ་ར་པགས་པ་བཤུས་བཞག་འོ་བསམ། དང་པོ་ར་ཅི་མ་སྦངས་བཞག་ར། ཞམ་བུ་ཆ་ཤི་པགས་པ་བཤུས་ལ་བུ་འདུག་ཁོ་པགས་པ་མེད་ན་ཡང་ཡག་པོ་ཟ་གི་རེད། ཁོ་ནང་ལོགས་ཡོང་གི་མི་འདུག་འོ་དེ་གི་ང་དེ་བ་རན་ཌ་གི་སྒོ་འགྲམ་བསྡད་བཞག་ཕྱི་ལོགས་རྩེད་མོ་རྩེ་བསྡད་དོ་བྱ་བྱས་ཏེ་རྩེ་ཅིང་ཁོ་བཙོག་པ་ནི་ཆགས་ཚར་འདུག་ར། དེ་ནང་ལོགས་བླུགས་དུས་པུ་ར་རྐང་པ་ལག་པ་བཀྲུས་ཁྲུས་བརྒྱབ་ནས་བླུགས་བཞག་འོ་བསམས། དང་པོ་ང་དེ་པགས་པ་བཤུས། ད་དེ་རིང་ལས་ཀ་མང་ཆེ་བས་བྱས་ར། གྲ་སྒྲིག་འགྲོ། གྲ་སྒྲིག་གྲུབ། མིན་ཁམ་བུ་དང་འདྲེ་ཕ་གི་ཅོ་ཅོ་འགྲམ་དུ་ལ་བསྐུར་རེ་བྱེད་དུ་ཉོ། དེ་ནེག་སི་ལ་བསྐུར་དགོས་བསམ་ས། ནེག་སི་དུས་ཚོད་ར་དུ་བསྐུར་དགོས་བསམ་ས། ཏག་ཏག་ཁོ་རང་ར་བསམ་བློ་ཡག་པོ་བཏང་ར། སེ་ལོན་བྱེད་དུ་ཆུ་ཚོད་12་པ་དུ་སྒུག་འོ་ད་ཨ་ནི། ཡང་དེ་ག་རེ། གླེ་ཁོ་རང་ལ་པོ་སི་ཊི་ཨོ་ཕིས་སྒོ་ཕྱེ་འདུག་ར། དེ་ཨེ་ནས་བཏང་ན་འགྲིག་རེད་པ་ལ་ཡང་འགྲིག་རེད་ལ། ཨ་ནི་ཡང་ཤོག་སྒམ་གཅིག་ལེན་ཚོང་ཁང་དེ་ནས་ཡ། ཨ་ནི་པེག་ཕྱིན་བཏང་ཤེས། ཨ་མ་འདི་གི་ཡ་ང་ཅོ་འགྲམ་དུལ་གི་ཨ་མ། ག་རེ་དགོས་ཡོད་ན་ལབ་ཤོག་ཟེར་ཡ་ང་། ང་ཚོ་དེ་ཇོག་བཟོ་གོ་ར་དགའ་བོ་བྱེད་ཀྱི་རེད་སྙིང་རྗེ། ང་དེ་ཟླ་བ་ལ་ར་ཐེངས་མ་རེ་རེ་བཞིན་བ་རི་བ་རི་བསྐུར་གི། དེ་གཉིས་ལ་ཡང་སའུ་ཐི་ལ་ངའི་གྲོགས་མོ་བུ་ཊན་བུ་མོ་ཅིག་ཡོད་རེད། ད་གྲོགས་མོ་ལ་ནས་འགྲིག་གོ་ར་ད་འཆམ་པོ་འགྲོ་ཡོད། མོ་ལ་བསྐུར་ཡིན་པ། ད་འདི་ཟླ་བ་འདི་གཉིས་ཟླ་བ་ལ་མོ་ལ་བསྐུར་ཡིན། ད་འདི་ཟླ་བ་ལ་ཅོ་འགྲམ་དུ་ལ་བསྐུར་ཡིན། ཡང་ནེག་སི་ཟླ་བ་ལ་ཡང་གཞན་པ་ལ་བསྐུར་དགོས་ཡོད། འདི་ཡང་ས་ཆ་གང་ལ་ཕྱི་གི་ལ་བསྐུར་དགོས་བསམ་དུས། ང་ལ་ཡང་འདི་ཨ་ཅག་འདི་ཡ། ཨ་ཅག་བཀྲ་བཟང་ལ་འབྱོར་ཀན་ཧྥ་རན་སི་ལ་ཡ། ང་ལ་དཔེ་ཡག་པོ་བྱེད་ཀྱི་རེད་སྙིང་རྗེ། ང་ལ་ད་ཁོ་རང་གི་ར་སྤུན་ཀྱག་དངོས་གནས་འགྲོ་བ་བྱེད་ཀྱི་རེད། ད་ཕ་མ་གཅིག་འགྲོ། ཡོད་ཡག་པོ་བྱེད་ཀྱི་རེད། འོ་དེ་གི་ད་མོ་ལ་བསྐུར་དགོས་བསམ་སི་ནེག་སི་ཟླ་བ་ལ་ཡ། མོ་ཁ་སང་འདི་ཟླ་བ་ལ་ཁ་ཆེན་བསྐུར་མེད་ལ་ན། ཁ་སང་ར་མོ་སྙིང་རྗེ་ལ་ད་ནས་སླེབས་རྒྱུ་ཅིག་ནས་གཅིག་གིས་བསྐུར་འདུག་ལ་མིས་ཁྱེད་གཉིས་སླེབས་འདུག་ལ་ཁམ་བུ་ཡ་སྤྲད་སོང་སི། འོ་དེ་གི་ད་ལྟ་བསྐུར་མེད་ཨ། དེ་ནེག་སི་ཟླ་བ་ལ་བསྐུར་དགོས་བསམ་སི་ཨ་ཅག་བཀྲ་བཟང་ལ། སོ་སོ་ལ་ཡག་པོ་བྱེད་མཁན་ལ་བྲལ་རྒྱུ་མེད་ད། ཕར་ལན་བྱེད་དགོས་རེད་ད་ལབ་ཀྱི་འདུག་ཨ། སྡུག་པོ་བྱེད་རྒྱུ་ལ་ཁྱོད་རང་དྲན་པ་བྱས་ན་བྱེད། ག་རེ་བྱས་ན་བྱེད་ར། ཡག་པོ་བྱེད་རྒྱུ་ལ་བྱེད་རྒྱུ་མེད་ད། དྲན་པ་དེ་བསྡད་དགོས་རེད་ད། སྡུག་པོ་མྱང་རྒྱུ་ཁོ་དྲན་པ་གསོས་བྱེད་རྒྱུ་མེད་ད། མྱང་རྒྱུ་སྡུག་པོ་བསྡད་དགོས་རེད་ད། ཀླད་པ་ནང་ལ་མྱང་རྒྱུ་དེ་ར་དྲན་ར། ཡང་མི་ལ་མྱང་བཅུག་གོ་ཨེ་འདྲ་བསམ་བཅུག་རྒྱུ་ཡོད་མ་རེད་ལབ་ཀྱི་འདུག་སངས་རྒྱས་ཨ་མ་ཚུར་ཤོག་ད། ང་གར་བཅུག་རུ་ཁོ། སངས་རྒྱས་ཚེ་རིང་། ཕ་མ་འགྲོ་ད། ཨ་མ་ཕ་ཤེས་ལོས་རེད་སངས་རྒྱས། ཤོག་མ་ཤོག་འོ་དེ་ཁྱེར་ནས་ཤོག་མེད་ད། སོ་སོ་སྡུག་པོ་མྱང་རྒྱུ་དེ་དྲན། དེ་མི་ལ་ཡག་ག་བྱེད་སྤྲད་ཆོག་སོ་སོ་བི་འདྲ་མྱང་རེད་ལབ་ནི་ར། སོ་སོ་དེ་དེ་འདྲ་བྱས་སོང་ལབ་ནི་ཕ་གཅིག་པ་གཅིག་རྐྱང་བྱས་བསྡད་ན་ཆོག་སི་མེད་ར། ངའི་ཧས་བེན་གྱིས་ང་ལ་འོ་དེ་བསླབ་བྱ་རྒྱབ་བསྡད་ཀྱི་རེད་ད། སྙིང་ཉེ་མ་བྱོས་ཨ། སྙིང་ཉེ་མ་བྱོས་ཨ་ལབ་ནི་ཡོ། སྙིང་ཉེ་དེ་འདྲ་བྱོས་མ་མྱོང་དྲང་པོ་ལབ་ར། ཡིན་ན་ཡང་སྡུག་པོ་མྱང་རྒྱུ་དེ་ཡང་དྲན་པ་གསོ་ཡ་གལ་ཆེན་པོ་ར། འོ་ང་དེ་འདྲ་མྱང་རེད་ད་ལབ་ནི་ཡོ། ཨེ་འདྲ་མྱང་རེད་ད་ལབ་ནི་མི་ལ་སྡུག་པོ་མ་བཏང་ཡ་གི། མི་ལ་མི་མྱང་རྒྱུ་མཐོང་ན་གཅིག་ཡིན་ན་ཨེ་ཙི་ལ་ཕྱི་མེད་ན་ཡང་བྱེད་འགྲོ་ར། བྱེད་མ་ཐུབ་ན་གནོད་མ་སྐྱེལ་ར། ད་རང་ར། འོ་དེ་འདྲ་བོ་སྙིང་རྗེ། ང་སའུ་ལ་འགྲོ་ར། ཕ་གི་ཅོ་འགྲམ་དུ་ལ་ཨ་མ་ཁོ་རང་མནའ་མ། ང་ཚོ་ལ་དཔེ་ཡག་པོ་བྱས་སྟངས་ངོ་ནས་ཁོ་རང་། ང་ཚོ་ཕ་གི་ལ་ཁ་ལག་དེ་འདྲའི་འདི་བྱེད་ན་བི་ར། ད་ཕ་གི་ལ་འགྲོ་དུས་སྐབས་སུ་ངོ་ནས་ཁོ་རང་འདི་མ་ཅིག་ང་ཚོ་དགོང་དག་ཤ་བ་ལི་འདྲ་བོ་ཅིག་ཟ་ལ་ཟེར་ར། ཁོ་ཚོ་གི་བཙོང་རྒྱུ་ལྷག་མ། འོ་དེ་སྐབས་སུ་སྙིང་རྗེ་ཁོ་རང་ནང་ནས་ཁ་ལག་ཁྱེར་ནས་སླེབས་བྱས་ཅོ་འགྲམ་དུ་ཡོད། ང་དང་ངའི་བེ་བི་ང་ཚོ་ཧས་བེན་ང་ཚོ་གསུམ་ལ་ཡོད། ཁ་ལག་ཁོ་རང་ཚ་བོ་ཚ་བོ་ཁོ་རང་མཚན་ལ་རེད་ད། འོ་དེ་བི་ཚ་བོ་ཚ་བོ་ཁོ་རང་ཁྱེར་ནས་སླེབས་བྱས། ཨེ་འདྲ་ཡག་པོ་བྱས། ཨ་ནི་ཁོ་རང་ནང་ལ་སྐད་བཏང་། ཨ་ཅག་ཁོ་རང་ཅོ་ཅོ་ཁོ་རང་ནི། ཨ་མ་ད་ཀ་ད་ཆེ་ཤི་ཁོ་རང་ཨ་མ་ད། ནང་ལ་སྐད་བཏང་། ཨ་ནི་ག་རེ། ནན་ཇེ་མོ་རེ་མོ་གི་ང་ལ་ཊི་ཤར་འདྲ་བོ་པང་གདན་འདྲ་བོ་ཨེ་འདྲ་སྤྲད། པང་གདན་བི་ད་ག་སོགས་མ་ད། བོད་པང་བོད་པང་སྤྲད། བོད་པང་ཀ་ལར་སྙིང་རྗེ་མོ་ཞིག་སྤྲད། ཡ་ད་སངས་རྒྱས་ཚེ་རིང་འགྱིག་དམ་ནང་ཐ་ལ་བླུགས་ཏེ་ཤི། ད་སངས་རྒྱས་ཚེ་རིང་དཀའ་ལས་འདི་འདྲ་བརྒྱབ་ཏེ་ཤི། ད་ལི་ཊར་15རེད་ད། ལི་ཊར་15ཆུ་པུ་ར་གཡོས་དེ་ནི་ཡ། ད་བརྒྱབ་སྟེ་ཤི་གོ་ཏོ་ད། ཏོ་ད། ཆུ་བཙོག་པ་ཐ་ལ་གཡོ། ཆུ་ནང་ལ་ཐ་ལ་གཡོ། སངས་རྒྱས་ཁྱེད་ག་ཅི་ཡོད་མ་ཚུར་ཤོག་ཏོ་ད་ཁོ་རང་ཏུ་ལུང་ཁོ་རང་ཆ་དེ། ཉི་མ་རྟག་པར་བཞག་གི་མེད་ད། མཚམས་མཚམས་བཞག་བཞག་གི་སྙིང་རྗེ། ཁོ་རང་སྐྱིད་པོ་ར། ཕྱི་ལོགས་ལ་ཁོ་རང་འདོད་པ་ཡོད་ཀྱི་རྩེད་མོ་རྩེ། འཁྱམ། རྒྱང་རིང་ནང་ལོགས་ལ། ཝེ། དེ་ཤི་ད་མ་ཡ་ཆ་ཡ། སངས་རྒྱས་ཡ། ཡ། ར་ཤ་མ་པགས་པ་བཤུས་ཚར་ཡིན་ཏེ། ར་ཤ་མ་པགས་པ་བཤུས་ཚར་ན་ཀ་ཇུ་བ་དམ་འགྲོ་མིན་ཏེ། ཀ་ཇུ་བ་དམ་མ་རེད་ད། འདི་ཨ་མོན་བ་དམ། ཨ་མོན་རེད། ཨ་མོན་རེད་ཅིག་ལེགས་ཡོད། ང་ཚོ་བ་དམ་ཅིག་ཡོད། འོ་འདི་བ་དམ་འགྲོ་མིན་ཏེ། ཨ་མོན་བ་དམ། ཨ་ཡ། ཁ་ཅིག་ན་སངས་རྒྱས་ཚེ་རིང་འདི་ཀ་ཇུ་བ་དམ་གྱི་པགས་པ་འདི་ནི་ཁ་ནང་སླེབས་ཀྱི་ར། དེ་ཁ་ལག་པུ་ར་སྟོན་ཤེས་ད། དེ་ཟ་གི་ཁོ་ར་མ་རེད། དེ་ཐེངས་མ་གཅིག་པགས་པ་སླེབས་ཚར་ན། གཞན་པ་ཟ་གི་རེད་ད། སྙིང་རྗེ། པགས་པ་མེད་ན་ད། འོ་འདི་གི་པགས་པ་པུ་ར་བཤུས་ཟིན་པ་ངས། ག་རེ་ར་སྙིང་རྗེ། ཁོ་ཁ་ལག་ཟ་འགྲོ་ཕྱིན་ན་ད། ཨ་རོ་མཇིང་པ་འོ་ན་སྒུར་སྒུར་ཕྱིན་ན། ཡ་ཡ་དེ་ད་ག་རང་ཡིན་དེ་རིང་གི་བི་ལོག་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། མ་ཉོབ་ནི་གཟིགས་ཡའི་རེ་བ་ཡོད་ད་ལས་ཅ། མ་ཉོབ་ནི་ལྟ་རོགས་གྱིས། ཡ་ཡ་ཚེ་རིང་།